ལོ་རྒྱུས་47པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་སྐུ་ཚབ་རྣམས་ལ་འཛིན་བཟུང་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཡང་མི་རྣམས་ཀྱི་ཁྲོད་དུ་སྐུ་ཚབ་རྣམས་ཀྱི་ཐོག་ནས་གཏམ་མཚན་དང་ངོ་ཚ་ཡི་དོན་མང་པོ་བྱུང་བ་རེད། དད་ལྡན་ཐམས་ཅད་མཆོད་ཁང་དུ་སོ་ལོ་མོན་ཡི་སྒོ་འགྲམ་ལ་འཛོམས་པ་རེད། ཡང་སྔར་ལས་ལྷག་པར་སྐྱེས་པ་དང་བུད་མེད་དད་ལྡན་མང་པོ་ཆགས་ནས་ཁོ་ཚོ་དང་མཉམ་དུ་འགྲན་ཞུགས་བྱས་པ་རེད། མི་རྣམས་ཀྱི་རེ་བ་ནི་སྐུ་ཚབ་པེ་ཏྲ་ཡི་གཟུགས་པོ་ཡི་གྲིབ་ནག་དེ་ནད་པ་རྣམས་ཀྱི་སྟེང་དུ་ཕོག་པ་ཡིན་ན་ཁོ་ཚོ་ལ་དྲག་སྐྱེད་ཐོབ་ཀྱི་རེད་ཞེས་བསམ་ནས་ནད་པ་རྣམས་གདན་གམ་དུ་ཁྱེར་ཡོང་ནས་སྲང་ལམ་ལ་བཞག་པ་རེད། ཡེ་རུ་ཤ་ལེམ་གྱི་ཉེ་འགྲམ་ལ་ཡོད་པའི་གྲོང་ཁྱེར་ཡི་མི་རྣམས་དེ་ལ་ཡོང་ནས་འཛོམས་པ་རེད། ཁོ་ཚོ་ཡིས་མི་ནད་པ་དང་གདོན་འདྲེ་སྲིན་ནད་ཡིས་ཟིན་ཡོད་པ་རྣམས་ཁྱེར་ཡོང་བ་དང་དེ་དག་ལ་ཡང་དྲག་སྐྱེད་ཐོབ་པ་རེད། དེ་ནས་བླ་ཆེན་གཙོ་བོ་དང་ཁོང་དང་འགྲོགས་པའི་ས་དུ་སེ་པ་རྣམས་ཀྱིས་སྐུ་ཚབ་པ་རྣམས་ལ་ཕྲག་དོག་ཆེན་པོ་སྐྱེས་ཏེ་དེ་དག་ཟིན་ནས་བཙོན་ཁང་ནང་དུ་བཅུག་པ་རེད། འོན་ཀྱང་མཚན་མོ་ཡི་དུས་སུ་གཙོ་བོ་ཡི་ཕོ་ཉ་ཞིག་ཕེབས་པ་དང་བཙོན་ཁང་ཡི་སྒོ་ཕྱེ་ནས་སྐུ་ཚབ་རྣམས་ཕྱི་ལ་ཁྲིད་པ་རེད། ཁོང་གིས་ཁོ་ཚོ་ལ་མཆོད་ཁང་ཆེན་པོ་ཡི་སྒོ་ར་ནང་དུ་ཕྱིན་ནས་མི་ཚེ་གསར་པ་དེ་ཡི་འཕྲིན་བཟང་དེ་ཡོངས་སུ་ཁྱབ་བསྒྲགས་བྱས་ཞེས་གསུངས་པ་རེད། སྐུ་ཚབ་རྣམས་ཀྱིས་དེ་ཐོས་པ་དང་ནམ་ལངས་པའི་ཚེ་སུ་མཆོད་ཁང་ཆེན་པོ་ཡི་སྒོ་ར་ནང་དུ་ཕྱིན་ནས་ཆོས་བསྟན་པ་རེད། བླ་ཆེན་གཙོ་བོ་དང་ཁོང་གི་གྲོགས་པོ་རྣམས་མཉམ་དུ་འཛོམས་ནས་ཨིསི་ར་ཨེལ་གྱི་མི་རྒན་པ་ཚང་མ་སྐད་བཏང་བ་རེད། དེ་ནས་ཁོ་ཚོ་ཡིས་བཙོན་ཁང་ནང་དུ་ཡོད་པའི་སྐུ་ཚབ་རྣམས་ཁོ་ཚོའི་རྩར་ཁྲིད་དགོས་པའི་བཀའ་གནང་བ་རེད། སྲུང་དམག་རྣམས་བཙོན་ཁང་ལ་ཕྱིན་པ་དང་དེ་ལ་སྐུ་ཚབ་མེད་པ་མཐོང་བ་རེད། དེ་ནས་ཁོ་ཚོ་གྲོས་ཚོགས་ལ་ཚུར་ལོག་ནས་ཁོང་རྣམས་ལ་ལབ་པ། བཙོན་ཁང་གི་སྒོ་དམ་པོ་བརྒྱབ་སྟེ་སྲུང་མཁན་ཀྱང་སྒོ་འགྲམ་དུ་ལངས་ཡོད་པ་དེ་ང་ཚོ་ཡིས་མཐོང་བྱུང་། འོན་ཀྱང་སྒོ་ཕྱེ་དུས་ནང་ནས་མི་སུ་གཅིག་ཡང་མེད་པ་མཐོང་བྱུང་ཞེས་བཤད་པ་རེད། བླ་ཆེན་གཙོ་བོ་དང་མི་རྒན་པ་རྣམས་ཀྱིས་དེའི་སྐོར་ཐོས་པ་དང་གང་བྱེད་འདི་བྱེད་མེད་པ་བྱུང་བ་རེད། དེའི་སྐབས་སུ་མི་ཞིག་དེ་ལ་སླེབས་ནས་ཁོ་ཚོ་ལ། ཉོན་དང་། ཁྱེད་ཚོ་ཡི་བཙོན་ཁང་ནང་དུ་བཅུག་ཡོད་པའི་མི་དེ་ཚོ་མཆོད་ཁང་ཡི་སྒོ་ར་ཆེན་པོའི་ནང་དུ་མི་ཚོགས་ལ་ཆོས་བསྟན་གྱི་འདུག་ཞེས་ཟེར་བ་རེད། དཔོན་པོ་དང་སྲུང་དམག་རྣམས་མཉམ་དུ་མཆོད་ཁང་ལ་ཕྱིན་ནས་སྐུ་ཚབ་པ་རྣམས་ཚུར་ཁྲིད་ཡོང་བ་རེད། ཡིན་ན་ཡང་ཁོ་ཚོ་ཡིས་སྐུ་ཚབ་རྣམས་ལ་ཨུ་ཚུགས་མ་བརྒྱབ་པར་འཇམ་པོ་བྱས་ནས་ཁྲིད་ཡོང་བ་རེད། གང་ཡིན་ཟེར་ན་མི་མང་རྣམས་ཀྱིས་ཁོ་ཚོ་ལ་སྡུག་རུས་བྱས་ནས་བསད་ཀྱི་རེད་ཞེས་བསམ་ནས་ཞེད་སྣང་སྐྱེས་པ་རེད། ཁོ་ཚོ་གྲོས་ཚོགས་ཡི་མདུན་ལ་སླེབས་པ་དང་བླ་ཆེན་གཙོ་བོ་ཡིས་ཁོ་ཚོ་ལ། ཡེ་ཤུ་ཡི་མཚན་ལ་སློབ་ཁྲིད་མ་བགྱིད་ཟེར་བ་ང་ཚོ་ཁྱེད་ལ་བཀའ་བཀོད་གནང་ཡོད། ཡིན་ན་ཡང་ཁྱེད་ཚོ་ཡི་སློབ་ཁྲིད་དེས་ཡེ་རུ་ཤ་ལེམ་ལ་ཁྱབ་ཟིན་པ་དང་། མི་དེ་ཡི་ཁྲག་ལན་དེས་ང་ཚོ་ལ་འགོས་པར་འདོད་པ་འདུག་གམ་ཞེས་ཟེར་བ་རེད། པེ་ཏྲ་དང་སྐུ་ཚབ་གཞན་རྣམས་ཀྱིས་ལན་དུ། མི་ཡི་བཀའ་ལ་ཉན་མི་དགོས་པར་དཀོན་མཆོག་གི་བཀའ་ལ་ཉན་དགོས། ཁྱེད་ཚོ་ཡིས་ཡེ་ཤུ་ལྗོན་ཤིང་སྒང་ལ་གཟེར་བརྒྱབ་ནས་དྲངས་ཡོད། ཡིན་ན་ཡང་ང་ཚོ་ཡི་དཀོན་མཆོག་གིས་ཁོང་འཆི་བ་ནས་སླར་ཡང་གསོན་པོ་གནང་ཡོད། དཀོན་མཆོག་གིས་གཙོ་བོ་ཡེ་ཤུ་སོ་སོ་རང་ཉིད་ཀྱི་ཕྱག་གཡས་སུ་བསྐོ་བཞག་གནང་བ་དང་ཁོང་ནི་སྐྱབས་མགོན་དང་གཙོ་བོ་ཡིན་པའི་དཔང་པོ་གནང་ཡོད། དེ་བྱས་པ་དེ་ནི་ཨིསི་ར་ཨེལ་པ་མི་རྣམས་ཀྱིས་སེམས་པ་འགྱུར་ཞིང་སྡིག་ཉེས་སེལ་བའི་ཆེད་དུ་ཡིན། ང་ཚོ་ཡིས་དོན་དེ་རྣམས་ལ་དཔང་པོ་བྱེད་ཀྱི་ཡོད། དེ་མ་ཟད་ཁོང་གི་བཀའ་ལ་ཉན་མཁན་ལ་གནང་བའི་དཀོན་མཆོག་གི་དམ་པའི་ཐུགས་ཉིད་ཀྱིས་ཀྱང་དོན་དེ་ལ་དཔང་པོ་མཛད་ཡོད་ཞེས་གསུངས་པ་དང་། གྲོས་ཚོགས་ཀྱི་ནང་ནས་མི་རྣམས་ཀྱིས་དེ་ཐོས་པ་དང་ཁོང་ཁྲོ་ཆེན་པོ་ལངས་ནས་ཁོ་ཚོ་གསོད་འདོད་བྱས་པ་རེད། འོན་ཀྱང་ཕ་རུ་ཤི་པ་ཡིན་པའི་མི་ལ་ག་མ་ལི་ཡ་ཟེར་བ་ཁྲིམས་དཔོན་ཞིག་ཡོད་པ་དང་མི་མང་རྣམས་ཀྱིས་ཁོང་ལ་བརྩི་བཀུར་ཆེན་པོ་བྱེད་ཀྱི་ཡོད། ཁྲིམས་དཔོན་དེ་ཡིས་ཚོགས་འདུ་གཅིག་ལ་ཡར་ལངས་ནས་སྐུ་ཚབ་པ་རྣམས་ཚོགས་འདུ་ཡི་ཕྱི་ལ་འགྲོ་དགོས་པའི་བཀའ་གནང་བ་རེད། དེ་ནས་ཁོང་གིས་བརྗོད་པ། ཨིསི་ར་ཨེལ་གྱི་སྐྱེས་པ་རྣམས་ཁྱོད་ཚོ་ཡིས་འཆར་གཞི་ག་རེ་བཞག་ཡོད་པའི་སྐོར་བསམ་བློ་གཟབ་གཟབ་བྱས་ནས་བཏང་དགོས། སྔོན་མ་ཐེའུ་དཱ་ཟེར་མཁན་གྱིས་རང་བསྟོད་བྱས་ཏེ་སྲིད་གཞུང་ལ་ངོ་རྒོལ་བྱས་པ་དང་ཁོང་གི་རྗེས་འགྲོ་མི་400ཙམ་ཡོད་པ་རེད། གཞན་གྱིས་ཁོང་བསད་ནས་ཁོང་གི་རྗེས་འགྲོ་པ་རྣམས་འཐོར་ཏེ་དོན་དེ་མེད་པར་འགྱུར་བ་རེད། དེའི་རྗེས་སུ་ག་ལིལ་ཡུལ་ནས་ཡིན་པའི་ཡོ་དཱ་ཡིས་རྗེས་འགྲོ་པ་རྣམས་བསྡུས་ནས་སྲིད་གཞུང་ལ་ངོ་རྒོལ་བྱས་པ་རེད། ཁོང་ཡང་བསད་ནས་རྗེས་འགྲོ་པ་རྣམས་འཐོར་བ་རེད། དེའི་ཕྱིར་ངས་ཁྱེད་ཚོ་ལ་བསླབ་བྱ་རྒྱག་གི་ཡིན། སྐུ་ཚབ་པ་རྣམས་རང་དབང་སྒོ་ནས་འགྲོ་དུ་བཅུག། གལ་སྲིད་ཁོ་ཚོ་ཡི་ལས་ཀ་དང་འཆར་གཞི་དེ་མི་ནས་ཡིན་པ་ཡིན་ན་མེད་པར་འགྲོ་གི་རེད། འོན་ཀྱང་འཆར་གཞི་དེ་དཀོན་མཆོག་ནས་ཡོང་པ་ཡིན་ན་ཁྱེད་ཚོ་ཡིས་བཀག་འགོག་བྱེད་ཐུབ་ཀྱི་མ་རེད། གལ་སྲིད་ཁྱེད་ཚོ་ཡིས་བཀག་འགོག་བྱེད་ལ་ཐབས་ཤེས་བྱས་པ་ཡིན་ན་དཀོན་མཆོག་ལ་དགག་པ་རྒྱག་གི་ཡོད། འགོ་པ་རྣམས་ཀྱིས་ཁོང་གི་བཀའ་ལ་མོས་མཐུན་བྱས་ནས་སྐུ་ཚབ་པ་རྣམས་ནང་ལ་སྐད་བཏང་ནས་ཁོ་ཚོ་ལ་བརྟག་དཔྱད་ཞུས་པ་དང་། གཙོ་བོ་ཡེ་ཤུ་ཡི་མཚན་ལ་བཀའ་བཤད་ཆོག་གི་མེད་པ་བཀའ་གནང་བ་རེད། དེ་ནས་སྐུ་ཚབ་པ་རྣམས་ཕྱི་རོལ་ལ་བཏང་པ་རེད། སྐུ་ཚབ་རྣམས་གྲོས་ཚོགས་ནས་འཐེན་པའི་དུས་སུ་ཡེ་ཤུ་ཡི་མཚན་གྱི་སྟེང་དུ་སྡུག་བསྔལ་མྱོང་བ་དང་ངོ་ཚ་བྱེད་འོས་པ་ཞིག་བརྩིས་ནས་ཁོ་ཚོ་ཧ་ཅང་དགའ་པོ་བྱུང་བ་རེད། ཡང་ཉི་མ་རྟག་པར་མཆོད་ཁང་ཡི་སྒོ་ར་དང་ཁྱིམ་ཚང་གཅིག་ནས་གཅིག་ལ་སློབ་ཁྲིད་བསྟན་པ་རེད། ཡེ་ཤུ་ནི་མ་ཤི་ཀ་ཡིན་པ་འཕྲིན་བཟང་དེ་ནི་མི་རྣམས་ལ་བཤད་ནས་རྩ་བ་ནས་མཚམས་བཞག་མེད་པ་རེད།